ཨོ་ད་ང་ཚོ་པ་པ་སླེབས་སོང་། པ་པ། པ་པ་ལ་སར་པ་རའི་ཛི་ཅིག་ཡོད་ད། Valentine's Day། གར་དུ་སྟེ། ཤ་ཟེར་ན་ཤ་བཀྲ་ཤིས་བདེ་ལེགས་ལབ་ད་ཁྱོད། བཀྲ་ཤིས་བདེ་ལེགས། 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 པ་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 པ། བཀྲ་ཤིས་བདེ་ལེགས། ཐང་ཆད་ཤག་ཨ། ཁྱེད་ལ་སར་པ་རའི་ཛི་ཅིག་སར་པ་རའི་ཛི་དང་པོ་ཁུ་དུག་ལོག་གོན་ཅིག་ཨེ་པེ་པེ། ཕེ་སྒང་ལ་ཕེ་སྒང་ལ། ཨེ་པེ་མེག་སི་ཀ་ཅིག་ད་ཨོ་རེན་ཇི་འདུག་ཨོ་རེན་ཇི་མང་དྲགས་ན་གྲོད་ཁོག་ན་གི་རེད་ད་ཁྱོད་རང་། ཨ་ནི་ངས་ད་ཅི་འོང་འདི་སྟོན་དྲན་པ་བརྗེད་ཤག་བསོད་ནམས་དགའ་ཅི། དེ་རིང་དགོང་དག་ཁྱོད་འདི་གོན་ཅིག་ཉལ་ལོ་བསོད་ནམས། ཨ་ནི་དགོང་དག་གནམ་གཤིས་གྲང་མོ་འདྲ་བོ་ཡོད་ག་བྱས་ན་ཉལ་ཆས་གཡོག་ཐུབ་མི་འདུག་ད་སོ་སོ་གཉིད་ཁུག་ཚར་ན། ཨ་ནི་མོ་ལ་ཨེ་འདྲ་འདྲ་བོ་ཞིག་ཟེར་ན་ཅང་དེ་ལག་པ་སེམས་ད། ཨོ་ཡ་དེ། ཉལ་ཆས་དེ་དེ། དབྱར་ཁ་གཅིག་དང་ནི་དགུན་ཁ་གཅིག་ཉོས་པ། ལག་པ་ཡོད་རྒྱུ་དང་ནི། དབྱར་ཁ་ལག་པ་མེད་རྒྱུ། ཨ་ནི་ཁོང་ཚོ་ཉལ་ཆས་གོན་བསྡད་དགོས་མི་འདུག Wow, that's a big, big one. དེ་ཉལ་ཆས་དབྱར་ཁ་ལ་བསོད་ནམས་ལག་པ་མེད་རྒྱུ་དེ། འདི་ལག་པ་ཡོད་རྒྱུ། ཨ་ནི་པ་པ་རྔན་པ་སྤྲད་བ། ང་གཉིས་Valentine's Day རྔན་པ། ཨོ་ལོ་ལོ། ང་རང་ལ་རྔན་པ་མེད་ད་ཡ། ཨ་ཡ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 ་ཟེར་ན། ཁ་ཅིག་ཟེར། ངའི་ལག་པ་བཀྲུ་མེད་གི་ཏིས་ཀུ་ཡ། ཨ་ལེ་ལག་པ་བཀྲུ་ཅི་ཤོག་ཤི་ནོ། ཅི་བོ་སི་ཀོ། མ་མོ་ཅི་བོ་ཅི་དེ་པེ་ཀེ་ཅི་མེད་དེ་པ་པ་མ་མོ་གོ་ཅི་རེད་ཟེར་ན། མ་མོ་ཏེའོ་ཏེའོ་ད་ཅོ་དེ་སྤྲད་ཤོག་Merci. Dedans, il y a quoi ? Attends, après, après, tiens, après. མོའི་མགོ་ལ་དེ་སྟ་མོ་ལ་ཅིག་སྤྲད་ཤག་ཡིན་ད། ཨམ་ཏི་སེ་ནི་ང་ཚོ་ཁ་ལག་ཟ་བ་མ་རེད། ཨ་ནི་དགོང་དག་པིག་ཅར་ཞིག་བཏང་བ་མ་རེད་ཨ་ནི། ཚང་མ་བཀྲ་ཤིས་བདེ་ལེགས་ལ་སེ། བཀྲ་ཤིས་བདེ་ལེགས། ཨ་ཚ་ཡིན་པས་ཁྱོད། ད་འདི་ཤག་རྒྱག་དེ། ཝ། འདི་སུ་ལ་རེད། བསོད་ནམས། བསོད་ནམས། ཝ་བསོད་ནམས་མེག་སི་མ་མོ་ལ། ནི། ཁོ་ལ་ལ་འདི། ཨ་ཁོ་ལ། ཁྱོད་ཁ་ཆེ་ཚ་ཡིན་པ་ནི། ཁོ་ཁ་ཆེ་བ་འདི་ལ་ཁ་ཆེ་ཚ། ཁོ་ཁ་ཆེ་ཁེ་ལེ་འོང་ཡིན་ངོ་མ། ཨ་ལེ་ཅི་ནི་ཅི་ཅི་ཏིས་མེ་ཅིང་འགྲོ་ཅི་རེད། ཝེ་པ་པ་ཁེ་ལེ། ཚོན་སྣ་འགའ་ཅིག་སྟེ། དེ་ཤུགས་ལ་སྟོན་ན་བཟང་སྟེ་ད་ཚོད་ད་ལྟ་སྟོན་བྱས་ད་མ་ལ་མར་དེབ་ལ་ད་སྟོན་ཚར་ཡིན། ཁོང་ཚོ་སྟོན་ཚར་ཡིན། བསོད་ནམས་ལ། ཨོ་ང་ཚོ་བེ་ཊི་རི་ཤི་སོ། ཁོ་གཉིས་ད་རྩེད་རྒྱག་དེ་ཤི་དེ་ལ། ཧང་གོ་རྩེད་རྒྱག་ད་ཟེར་ཚར་པ་བེ་བེ། ཨ་བེ་བེ་མེག་སི་དེ་ཧང་གོ། དེ་བེ་བེ་མེག་སི་དེ་ཧང་གོ། སྟོན་ཡིན་པས། འདི་སྟོན་མ་རེད། འདི་དྲན་པ་བརྗེད་ཤི། ཨ་ལེ། བེ་བེ་མེག་སི། ཨི་ཟི། འདི་བེ་བེ་མེག་སི། ཨི་ཟི་ཡང་ཨི་ཟི། ཨི་ཟི། ཨི་ཟི་སི་ཊའིལ་འགྲོ་ས་མི་འདུག་ཨི་ཟི་ལ་ཨི་ཟི་མ་རེད། འདི། འདི་ད་རེད་བོ་གི། བེ་བེ་མེག་སི། ཨེ་བསོད་ནམས་བསོད་ནམས་ཧང་གོ་སྟོན་ཡ། བསོད་ནམས། ཨོ་འདི་འདི་ལེན་གོ་འདི་འདི་ལེན། འདི་རྫིག་པོ་ཞུ་ཞུ་དུས། མ་མ་ལ་ཁྱེད་ཉོ་མེད། ད་ཚང་མ་ང་ཚོ་ལ་ཉོ་ཆི་མ་མ་ཅན་ཉོ་མེད། མ་མ་གོ་དུང་སི་པོར་ཊི་བྱས། ཨ་ཉོ་ཡིན་པས། ཨ་ནི། ད་ད་ད་ཁྱེད་རང་གིཕ་ཊི་ག་རེ། ངེད་ག་ཅིག་གིཕ་ཊི་པ་པ་གིཕ་ཊི། འདི་ག་རེ། ཡ་འདི་བསོད་ནམས། ཡ་འདི་བསོད་ནམས། ང་ཁ་ཕྱེ་རོགས་བྱེད་ད་བེ་བེ་མེག་སི། ཁ་ཕྱེ་རོགས་བྱེད་ད། ཁ་ཕྱེ་ཡ་ད། ད་ནི་ཁ་ཕྱེ། ཁ་ཕྱེ། འདི་པེ་ཀེ་ཇི་འདང་མ་སོང་། པེ་ཀེ་ཇི་འདང་མ་སོང་ལ། ཨང་གོ་བའི་དེ་ལ། ཨ་ནི་འདང་མ་ད་བེ་བེ་མེག་སི་ང་གཉིས་གཅིག་པ་རེད། གཅིག་པ་དེ་འདྲ་བོ་ཚོན་ཁྲ་གཅིག་པ་འདྲ་བོ་རེད། དེ་ན་ང་ལ་རོགས་པ་བྱེད་དང་། ང་ལ་རྔན་པ་སྐྱེས་མེད་ད་ཁྱོད་ལ། ཨོ། ག་ཚད། ག་ཚད། བེ་བེ་མེག་སི་གཉིས་གཅིག་པ་འདྲ་བོ་རེད་མི་འདུག་དེ་ཚོན་ཁྲ། ང་ཅི་ལྟར་ཡིན་ན་ང་ཧང་གོ་འདི་འགྲོ་གོན་ཡ་དགའ་བོ་ཡོད་མ་རེད། ངས་ལ་ཡིན་སི་པོར་ཊི་ཤུ་དགའ་བོ་ཡོད་མ་རེད། སི་པོར་ཊི་ཤུ། འདི་དུག་ལོག་རེད། པ་ལགས་པ་ལགས་རེད་ཟེར་ན། ཨ་མ། ཨ་ང་དེ་ཁུ་སྟོང་རེད་འགྲོ་ཞིག་ཀོ་ཊི་རེད་ད། ཀོ་ཊི་རེད། ཀོ་ཊི་ལ་ཀོ་ཊི་ཡག་པོ་ཞིག་མི་འདུག་ངས་ཀོ་ཊི་ཚང་མ་འཐུ་ཚར། ཝ། ཕྲུ་གུ་དེ་དེ། རྫིག་པོ་རེད་ཤག་ཨོ་མ། ཡག་པོ་དེ། ཡག་པོ་རེད་ཤག་ག་རེ་བུ་ལ། ལེས་ད་པ་པ་ལེས་པ་པ་ལེས་ད། ག་འདྲ་དེ་ཆེ་དྲགས་མི་འདུག་ཆེ་དྲགས་མི་འདུག་ད་ལྟ་ད་ཕྱི་ཟླ་གཉིས་པ་གསུམ་པ་བཞི་པ་ལ་ཏག་ཏག་རེད་ཤག་ཁ་ཆེ་ཁ་ཆེ་ཁ་ཆེ། ཡག་པོ་དེ་ཀོ་ཊི་དྲོ་ཏོག་གོ་འགྲོ་ཤི་དེ། དྲོ་ཏོག་གོ་འདུག་མེ་ད་ལྟ་དེ་ཚོ་ལ་ཞུ་ཞུ་གྲང་མོ་འདྲ་མི་འདུག་སྡུག་གུ་ཅི་དེ་རིང་ཡོད་གྲང་མོ་མི་འདུག་དེ་རིང་། དེ་རིང་དེ་མེ་བ་མེ་སི་དེ། དགའ་སེ། དགའ་སེ་མ། འཇམ་པོ་ཅི་སྙིང་རྗེ་འདི། རྒན་མོ་ཤེས་ཅིག་གི་སྟོན་དང་། ཡ་ཏིས་ཀུ་ད་ཏིས་ཀུ་ད་ཏིས་ཀུ་ད་ཁ་འདི་ཚོ་ལ་ངས་རྒན་མོ་ཤེས། སེ་ན་རྒན་མོ་ཤེས་ཅིག་ད་ད་མིག་ལྟ་གོམ་ནོ། ཨ་ཅག་ཨ་ཅག་ད་ད་ལ་ད་སེ་ན། པ་པ་ད་ད་པ་པ་ད་ཨོ་ནོ་ནོ། ཀུ་ཀུ་ཀུ་ཀུ། ད་ད་ད་ང་གཏོང་སི། ཀུ་ཀུ་ཀུ་ཀུ། རྒན་མོ་ཅིག་ཤོད་ཅིག་བ་བསམ་སོང་། མོ་རྒན་མོ་ཤོད་མི་འདུག་དེ་རིང་ང་། མ་མ་མཐོང་བསྡད་ཡོད་ར། ད་ད་ཕག་ཚ་རྒྱ་ཆི་ད་ད། མ་མ་ལ་འོ་མ་སྤྲད་ཡོད་ར། ཀུ་ཀུ་ཀུ། ཀུ་ཀུ། མ་མ་རྒན་མོ་ཤོད་ཅིག་ད་ཡག་པོ་ཅིག་ཀེ་མ་ར་འདི་འཇུ་དང་མ་མ་ཤོད། ཁོང་ཚོ་རྒན་མོ་ཤོད། ད་ཞི་ནི་མཐོང་སོང་། དེ་རིང་མུཌ་མི་འདུག་ལ་སོང་། དེ་དུག་ལོག་དེ་སུ་ག་ཅི། མུཌ་མི་འདུག་ལ་དེ་བེ་བེ་མེག་སི་ག་ཅི། བེ་བེ་མེག་སི་དུག་ལོག་ཡ་ཚང་མ་ཨང་གོ་གོ་ཡ་ཤོ། བེ་བེ་མེག་སི་ཨང་གོ་དེ་གོ་ཡ། བེ་བེ་མེག་སི་ཨང་གོ་དེ་གོ། འདི་གོ་འདི་གོ་འདི་གོ་འདི་གོ། འདི་གོ་འདི་གོ། སྙིང་རྗེ་དེ། ཡ་མེག་སི་མ་མོ། མ་མ་ཐུགས་རྗེ་གནང་ལ། མ་མ་ཐུགས་རྗེ་གནང་། ལག་པ་འདི། ལག་པ་འདི། ལག་པ་འདི་སུ་ན། ད་པ་པ་ད་ད། མ་མ་འདི། ཐུགས་རྗེ་གནང་མ་མ་ལ། ཐུགས་རྗེ་གནང་མ་མ། འདི་མ་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཧང་གོ་འགྲན་བསྡུར་ཡིན་ད་དེ་རིང་། ད་ངས་མ་མ་ལ་ངན་པ་བྱས་མྱོང་མེད་ད་ཡང་། དགོངས་དག་ད། རྗེས་ལ་སྤྲད་འོ་ལོ། མ་ཕྱི་ནང་ལོ། ཨོ། ད་ཡོད་ས་ད་ཚར་ཤོག་ཁ་ལག་ཟ་ར་ད་ཁོང་ཚོ། ཨ་ལེ། ཨ་ནི་ཚང་མ་ལ་ཨ་བ་ལ། ང་ད་ཁོ་གཉིས་རྙོག་དྲ་བཤད་བསྡད་ཀྱི་འདུག་ད། མཚམས་བཞག་འོ་ནི། ཨོ་དེ་དེ། ང་དེ་ལས། བཱའི་བཱའི། མ་མ། ཨ་ནི་ཚང་མ་ལ། རྗེས་མ་ཐུག་གོ། བི་ཌིའོ་རྗེས་མ་ད་མོ་རྙོག་དྲ་ཚ་བོ་ཆགས་ཤིག་ཡ། བེ་བེ་མེག་སི།